ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ད་ཁ་སང་ནས་ང་རང་ཚོ་གི་རབ་དང་རིམ་པ་ང་དང་ང་ནང་བཞིན་གྱི་བརྙན་ཐུང་བཟོ་མཁན་མང་པོ་ཅིག་ཡར་ཐོན་བྱས་ནས། ཨ་ནི་ད་ལྟ་སྡིག་ཆེན། ད་ང་རང་གི་ཁོ་རང་མིང་སྡིག་ཆེན་རང་བཞག་ཡོད་རོ། མིང་གཞན་པ་དེ་མ་ཐོན་པ་བྱས། སྡིག་ཆེན་རང་བྱས། སྡིག་ཆེན་ཁོ་གི་ཆེད་དུ་ལ་རབ་དང་རིམ་པ་མང་པོ་ཐོན་བྱས་ནས། ཨ་ནི་འདུག་བྱས་ནས་ང་རང་ཚོ་གི་སྐད་རྒྱག་རེད་རོ། ཨ་ནི་ནམ་རྒྱུན་དུ་བརྙན་ཐུང་མ་བཟོ་མཁན་རིགས་ཅིག་རོ། བརྙན་ཐུང་མདུན་ལ་མ་ཐོན་མཁན་རིགས་ཅིག་ད་ལན་གྱི་གནས་ཚུལ་དེ་འདྲའི་འདྲ་བོ་ཅིག་གི་ཁྱབ་པའི་རྐྱེན་གྱིས་ཡར་ཐོན་བྱས་ནས་སོ་སོ་གི་ཚོར་བ་མར་བཤད་བྱས་ནས་རོ། ཁོ་རང་གི་བྱ་སྤྱོད་འདི་ང་རང་ཚོ་གི་བོད་པ་གཅིག་པུ་མ་ཡིན་པ་རོ། ཧི་མ་ལ་ཡའི་རི་རྒྱུད། ལ་དྭགས་ཁུལ་ལ་རི་རྒྱུད་རོ། ད་ག་ནང་བཞིན་གྱི་བལ་ཡུལ་ནང་ཡོད་རྒྱུ་མང་པོ་ཅིག་ལ་ཁོ་རང་གི་ད་ལྟ་བྱ་སྤྱོད་འདི་ལ་སངས་རྒྱས་སྐུ་དང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་པར་དང་ད་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་སྐུ་ལ་ཁོ་རང་གི་རྐང་པ་བཞག་བྱས་ནས། བྱ་སྤྱོད་ངན་པ་འདི་ཨ་ནི་ང་རང་ཚོ་གི་ནང་པ་གི་ཚོགས་པ་མང་པོ་ཅིག་ལ་བསམ་ཡུལ་ལས་འདས་པའི་གི་སེམས་ཀྱི་ནང་ལོགས་ལ་ན་ཟུག་ཅིག་སྤྲད་ཡོད་རེད། ཁོ་རང་གིས་སྤྲད་ཙང་ང་ཚོ་གི་ཁ་སང་ནས་སྐད་རྒྱག་བསྡད་རེད། སྡིག་ཆེན་ཁོ་གི་ཆེད་དུ་རོ། སྐད་རྒྱག་རེད་རོ། སྐད་རྒྱག་པ་ནང་བཞིན་གྱི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཁོ་རང་གི་སྐོར་ལ་འདུག་སེ་གླེང་བ་རེད་རོ། ཨ་ནི་གྲོས་ཚོགས་ནང་ལོགས་སྐད་ཆ་གླེང་བ་ནས་འདི་རྗེས་ནས་ཨ་ནི་ད་ལྟ་གི་ད་ལྟ་སྐུ་ཚབ་དོན་གཅོད་ཁག་གིས་ད་ལྟ་ཨིང་ལན་ཁོ་རང་བོད་རིགས་ཚོགས་པ་ངོས་ནས་ཨ་ནི་ང་རང་ཚོ་གི་མི་མང་གི་ཆེད་དུ་ལ་ཨ་ནི་སེམས་འཚབ་མང་པོ་ཡོང་དུས་སྐབས་སུ་ང་ཚོ་གི་ཁོང་ཚོ་གི་བྱེད་ཀྱི་ཡོད་མ་རེད་ལབ་དུས། ཁོང་ཚོ་གི་ཤོག་གུ་ཅིག་བཏོན་ཚེ་ཁོང་ཚོ་འདི་ག་ལས་ཀ་བྱེད་ཀྱི་ཡོད་ལབ་པ་ནང་བཞིན་གྱི་ཁ་སང་ཉེ་ཆར་རང་ཨ་ནི་ཁོ་རང་ལ་ཤོག་གུ་ཅིག་བསྐུར་འདུག་རོ། ཨ་ནི་ཤོག་གུ་འདི་གི་ནང་ལོགས་ལ་ཨ་ནི་ཁོ་རང་གི་བྱ་སྤྱོད་ག་རེ་བྱས་ཡོད་པ་འདི་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་དང་ཨ་འདི་ག་ལ་ཅིག་ཡིན་པ་ཅིག་ཁོ་རང་ཚོ་ངོས་ནས་ཤོག་གུ་འདི་ཁོ་རང་ལ་བཏང་ཚར་ཤག་རོ། ད་ངེད་ཀྱི་གཙོ་བོ་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཁོས་ཀྱི་ད་ང་ཚོ་གི་ཨིན་ཇི་སྐད་ཐོག་ནས་ཊར་གེཊ་ལབ་དགོས་རོ། ཊར་གེཊ་དེ་སུ་རེད་ཤག་ལབ་ན་ཁོ་མི་གཅིག་མ་རེད་ཤག་རོ། ཁོས་ཀྱི་རྒྱབ་ལ་མང་པོ་ཅིག་འདུག་བང་མང་པོ་ཅིག་བསྒྲིགས་ཤག་ཁོང་ཚོ་གི་ཊར་གེཊ་དེ་སུ་ལ་རེད་ཤག་ལབ་པ་ཡིན་ན། ང་རང་ཚོ་གཞོན་སྐྱེས་མང་པོ་ལ་རེད་ཤག་རོ། གཞོན་སྐྱེས་ཀྱི་ནང་ལོགས་ལ་ཀླད་པའི་གི་ནང་ལོགས་ལ་དུག་བླུག་ཡས་དེ་ཁོ་རང་གི་ཊར་གེཊ་རེད་ཤག་འདི་ཡིན་དུས་སྐབས་སུ་ལ་ངེད་ཀྱིས་ང་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས། ང་རང་འདྲ་བོ་ཆ་བཞག་པ་ནི་ད་ང་དང་ང་ནང་བཞིན་གྱི་གཞོན་སྐྱེས་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་གི་གཞོན་སྐྱེས་ངས་100%ནས་མིག་བཙུམ་ནས་ངས་ལབ་ཐུབ་ཡོད། སྐྱབས་མགོན་རིན་པོ་ཆེ་ལ་དད་པ་མིག་བཙུམ་ནས་ཤར་བསྐྱོད་བྱེད་མཁན་ཤ་སྟག་རེད། ཁྱོད་རང་གིས་རྒྱ་མི་མགོ་སྟོང་བཤད་པ་ཡིན་ན་ང་ཚོའི་གི་ཀླད་པ་འདི་བྷི་རེན་ཝ་ཤི་བྱེད་ཐུབ་ཀྱི་མ་རེད། རེད་བ། ཁྱོད་རང་ག་རེ་མི་མགོ་ག་རེ་བྱས་པ་ཡིན་ན། འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་དམིགས་བསལ་གྱི་ངས་ལབ་དགོས་བསམ་སོང་རོ། སྤོབས་པ་ཆེན་པོའི་ངང་ནས་སྤོབས་པ་མཐོ་པོའི་ངང་ནས། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འདི་སྐྱབས་མགོན་རིན་པོ་ཆེ་ཆགས་འགྲོ་གི་ཡོད། ང་ཚོ་ད་རེས་ཁ་སང་ནས་ངས་མང་པོ་ཞུས་པ་ཡིན། ང་རང་ཚོ་ག་རེ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡིན། ཁྱོད་རང་གིས་རྒྱ་མི་མགོ་སྟོང་བཤད་ན་ཁྱོད་རང་ཁ་ན་ན་བར་དུ་བརྙན་ཐུང་བཟོ་རོགས་བྱེད་རོ། ཡིན་ནའི་ལས་ང་རང་ཚོའི་གི་བོད་པའི་གཞོན་སྐྱེས་ཀྱི་ནང་ལོགས་ལ་ཁྱོད་རང་གི་བཤད་རྒྱུ་འདི་སྤུ་ཙམ་ཡང་ཁྱད་པར་བཟོ་གི་མ་རེད་རོ། ང་རང་ཚོ་བཙན་བྱོལ་རྒྱ་གར་གཅིག་པོ་མ་རེད། ཕྱི་རྒྱལ་ཁག་ལ་ཡོད་མཁན་བོད་ནང་ལོགས་ལ་ཡོད་བོད་རིགས་སྤུན་ཟླ་ཆ་ཚང་སྐྱབས་མགོན་རིན་པོ་ཆེ་ལ་མིག་བཙུམ་ནས་དད་པ་ཡོད་མཁན་ཤ་སྟག་རེད། རེད་བ། ཁྱོད་རང་གིས་བརྙན་ཐུང་གཅིག་བཟོས་ནས་ཞེ་པོ་ཧ་ལམ་མ་སོང་ན་གཅིག་འགུལ་སྐྱོད་ཐེབས་ཀྱི་ཡོད་པ་འདྲ་བོ་སེམས་པའི་ནང་ལོགས་ལ་དེ་འདྲའི་ཚོར་གྱི་ཡོད་པ་ཡིན་ན་ཁྱོད་རང་རྦད་ནོར་བ་རེད་ལབ་ཡིན་རོ། ངས་འོ་འདི་ལབ་དགོས་བསམ་སོང་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རོ། ཨ་ནི་གཙོ་བོ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་རིགས་སྤུན་ཟླ་ཆ་ཚང་། ད་ལྟ་བར་དུ་ང་ཡིད་ཆེས་ཡོད། 100%ནས་100ཡིད་ཆེས་ཡོད། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རེད། མ་འོངས་པ་འདི་དང་འདི་ནང་བཞིན་གྱི་མང་པོ་ཅིག་སླེབས་ཀྱི་རེད་རོ། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་རོ། དེ་ལ་གདོང་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་རོ། འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ནང་ལབ་དགོས་བསམ་སོང་། ཁོས་ཀྱི་ཆོས་ཆོས་ཆོས་ཞེ་པོ་ལབ་ཀྱི་འདུག་ང་རང་ཚོའི་གི་གཟུགས་པོ་གི་ནང་ལོགས་ལ་ཆོས་འདི་དང་ཁ་བྲལ་ཡ་མེད་རྒྱུ་འདྲ་བོ་ཅིག་རེད་རོ། ཆོས་ལ་ང་རང་ཚོའི་གི་ཆོས་དང་རིག་གཞུང་ལ་བརྟེན་བྱས་ནས་ང་ཚོ་ད་ལྟ་བོད་པ་ལབ་ཡ་མིང་ཅིག་ཡར་འབུར་དུ་འདྲ་འདྲ་ནང་ནས་མ་འདྲ་བ་ཅིག་ཐོན་གྱི་འདུག་བ། དེ་དེ་ལ་ཐུག་བསྡད་ཡོད་རེད། ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ལ་བརྟེན་བྱས་ནས་ང་རང་ཚོ་བཟང་སྤྱོད་བྱེད་ཡ། སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ། རེད་བ། ལས་རྒྱུ་འབྲས་བརྩི་ཡ་འདི་ཆ་ཚང་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ལ་བརྟེན་བྱས་ནས་ང་རང་ཚོ་ལ་བྱིན་རླབས་འདི་ཐོབ་བཞག་རྒྱུ་རེད། ང་ཚོ་བོད་པ་མི་འདི་འདྲ་འདྲ་ནང་ནས་མ་འདྲ་བ་ཡོད་རྒྱུ་འདི་ཆོས་ལ་བརྟེན་ནས་བྱུང་བཞག་རྒྱུ་ཅིག་རེད་མ་གཏོགས་གཞན་པ་གལ་ཁོ་ཅིག་མ་རེད། སོང་ཙང་ཁྱོད་ཀྱིས་ག་རེ་མོ་གོ་ག་རེ་བཤད་པ་ཡིན་ནའི་བརྒྱ་མོ་གོ་སྟོང་རྒྱུ་མཚན་ག་རེ་དྲང་ཡ་ཡོད་པ་ཡིན་ནའི་ཁྱོད་རང་གིས་ཆོས་ཀྱི་འདི་ཅི་རེད་གཉིས་ཅི་རེད་ག་རེ་མོ་ག་རེ་ལབ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ག་རེ་ཞུས་པ་ནི་ངས་ཁ་སང་བརྙན་ཐུང་ལ་ལབ་ཡིན། སྐྱབས་མགོན་རིན་པོ་ཆེ་ལ་སྣ་གཅིག་ཁྱད་པར་བཟོ་གི་མ་རེད། རེད་བ། འདི་ཡིན་དུས་སྐབས་སུ་ཁྱོད་ཀྱི་ཊར་གེ་ཊི་འདི་སུ་ལ་ང་རང་ཚོ་གཞོན་སྐྱེས་འདི་ཚོ་ལ། གཞོན་སྐྱེས་འདི་ཚོ་ང་རང་ཚོ་ཚང་མ་ང་ཡིད་ཆེས་བརྒྱ་ཆ་100་ནས་100་ཡོད། ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་གཞོན་སྐྱེས་ཚང་མ་སྐྱབས་མགོན་རིན་པོ་ཆེ་མིག་བཙུམ་ནས་དད་པ་ཡོད་མཁན་རེད་བ། ཤར་བསྐྱོད་བྱེད་མཁན་ཤ་སྟག་རེད། མ་གཏོགས་ཁྱོད་རང་མི་གཅིག་གཉིས་ཀྱིས་དེ་འདྲའི་ལབ་ནས་ཞེ་དྲག་ཁྱད་པར་དེ་འདྲའི་བཟོ་ཡ་དེ་འདྲ་གང་ཡོད་མ་རེད། ངས་འོ་འདི་ངའི་ཁ་ཐུག་ད་ལྟ་ཁྱོད་རང་སྡིག་ཅན་ཁྱོད་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན། འོ་འདི་ངེད་ཀྱི་དམིགས་བསལ་ཅིག་ངེད་ཀྱི་ད་ལན་འདུག་བྱས་ནས་ལབ་དགོས་བསམ་སོང་རོ། འདུག་ང་ཚོ་ཉི་མ་རིང་རུང་རྩམ་པ་ཞིམ་རུ་ཞིམ་རུ་རེད། ལྟད་མོ་ལྟ་ཡ་རེད་རོ། ཁྱོད་རང་ག་ཚོད་བར་དུ་རྒྱུག་ཐུབ་འདུག་རོ། འོ་འདི་ལྟ་ཡ་བྱས་རོ། ཨ་ནི་ཁོ་རང་གི་རྫིག་པོ་ཞེ་པོ་བཤད་ཀྱི་འདུག་རོ། ད་ཅིག་རབ་དང་རིམ་པ་མང་པོ་ད་ངས་ལབ་བསྡད་ཡ་གི་དེ་འདྲའི་ཆགས་ཀྱི་མི་འདུག་རོ། རྣམ་པ་ཚོ་ངས་འབོད་སྐུལ་ག་རེ་བྱས་ཡོད་ན་ཁོ་གི་བརྙན་ཐུང་དང་པོ་འདི་ལ་ཁོས་ཀྱི་ཁ་སང་ངས་ལབ་ཡིན་རོ། ཁོ་རང་གི་སྡིངས་ཆ་འདི་ངོ་དེབ་རེད་ཤག་ངོ་དེབ་འདི་ལ་ང་ཚོས་ཀྱི་རི་པོར་ཊི་བྱས་བྱོས་རོ། འདི་ང་ཚོ་གི་བྱེད་ཐུབ་ཀྱི་རེད། འདི་མུ་མཐུད་ནས་བྱེད་དགོས། ད་ཁོས་ཀྱི་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་རི་པོར་ཊི་རང་བྱེད་རོ། ནང་ལོགས་ཞེ་པོ་ཞེ་པོ་ཉན་དགོས་ཡ་ཡོད་མ་རེད། ནང་ལོགས་ཚང་མ་གད་སྙིགས་དང་བཙོག་པ་དེ་འདྲའི་ཤ་སྟག་རེད་ཤག་རོ། སྒྲུབ་དགོས་ཡ་སྣ་གཅིག་མི་འདུག་རོ། ཁ་ཐུག་ཁོ་ར་ཁོ་གི་ལྟད་མོ་དེ་འདྲའི་འདྲ་བོ་ཅིག་ཡོད་པ་ན་དེ་ལ་ཟུར་དེ་ལ་ནེམ། རི་པོར་ཊི་བྱེད། ད་ག་རང་རེད། འདི་ནི་ཁོས་ཀྱི་སྡིངས་ཆ་འདི་ང་ཚོ་གི་རྩ་མེད་བཟོ་ཐུབ་ཀྱི་ང་རང་ཚོ་ཚང་མ་ལ་ནུས་པ་ཡོད་རོ། འདི་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གཞན་པ་གང་ལབ་ཡ་མེད་རོ། འོ་འདི་ངེད་ཀྱི་དམིགས་བསལ་ད་རིང་གི་བརྙན་ཐུང་འདི་ནང་ལབ་དགོས་བསམ་སོང་རོ། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། གཙོ་བོ་འདི་ང་རང་ཚོ་གི་དུས་རྒྱུན་དུ་རོ། སོ་སོ་གི་འཚོ་བའི་ནང་ལོགས་ལ་ང་ཚོ་གི་བྱམས་དང་སྙིང་རྗེ་རོ། བཟོད་པ། འོ་འདི་ཚོ་ང་ཚོ་ག་ཚོད་ཀྱི་ཉམས་ལེན་བྱེད་ཐུབ་པ་ཡིན་ན་སོ་སོ་མི་ཚེ་འདི་སྐྱིད་པོ་དང་ལྷོད་ལྷོད་བག་ཕེབས་པོ་བྱས་ནས་གནས་ཐུབ་ཀྱི་རེད་བསམ་གྱི་འདུག་རོ། འདི་མུ་མཐུད་ནས་ད་ག་རང་གནས་ཐུབ་ཡ་ལ་རྣམ་པ་ཚོ་ཚང་མ་འབད་བརྩོན་ཞུ་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།